ཚང་མ་ལ་བཀྲ་ཤིས་བདེ་ལེགས། ཁ་སང་ངེད་ཀྱི་བི་ཌིའོ་ཅིག་བཟོས་ར། ཨ་ནི་ཚང་མ་དགའ་བོ་བྱུང་ཤག་ད་རིང་འདི་ལ་སྤྱི་ཟླ་5་པ་འདི་འདི་ཆགས་ཀྱི་ཡོད་ར། སེམས་ཁམས་རིག་པ་གི་ཨ་ནི་ཁྱབ་བསྒྲགས་ར། Mental Health ཨ་ནི་Awareness ར། ཨ་ནི་མི་ཁ་ཤས་སེམས་བདེ་བོ་མེད་སྐྱོ་དང་ཨ་ནི་ཅིག་སེམས་པའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ལེར་ད་སྡུག་བསྔལ་འདྲ་མ་འདྲ་ཁྱེར་བསྡད་མཁན་ཅིག་ར། ཨ་ནི་འདི་གི་ཨ་ནི་གཟུགས་པོ་ག་རེ་འཕྲོད་བསྟེན་གང་ཚ་ཨ་ནི་མེད་པ་ཆགས་ཡ་ཅིག་ར། ཨ་ནི་སོ་སོ་སོ་ལ་ཡ་ཨ་ནི་ཀོན་ཊོལ་མེད་སྐྱོ་ལེ་ར། སོ་སོ་སོ་བཟོད་སྒོམ་མེད་སྐྱོ། ཨ་ནི་ཅིག་ཕྱི་ལོགས་ལ་འགྲོ་ནས་ཨ་ནི་ཅིག་རླུང་ལངས་ནས་ཅིག་བཅག་ཡ་རེད། མི་ཕར་ཕྱོགས་དེ་ལ་གནོད་སྐྱེལ་ཡ་རེད། མི་བསད་ཡ་རེད། གང་བྱུང་མང་བྱུང་བྱུང་ཁ་ཅིག་ནི་སེམས་འདི་བདེ་བོ་མེད་དུས་སེམས་འདི་སླེབས་མ་ཐུབ་དུས། བྱས་ཙང་ད་རིང་སྤྱི་ཟླ་5་པ་འདི་ཨ་ནི་འདི་གི་ཨ་ནི་ཁྱབ་བསྒྲགས་བྱེད་ཡ་ཆེད་དུ་བྱེད་ཀྱི་ཡོད་ར། ང་ཚོས་མི་དཀྱུས་མ་ཅིག་གིས་ད་ང་ཚོ་འདྲ་བོ་བྱས་ན་ད་སོ་སོའི་གི་སེམས་ཡག་པོ་ལུས་ཡག་པོ་ར། ང་ཚོ་དམིགས་བསལ་གྱི་ང་ཚོ་བོད་པ་འདྲ་བོ་ཡིན་ན་ནང་པ་སངས་རྒྱས་ཆོས་ཤེས་མཁན་ཆོས་ཁས་ལེན་མཁན་བྱེད་དུས། ང་ཚོས་ཀྱི་ཅིག་སྡུག་བསྔལ་ག་རེ་བྱུང་ནས་དེ་ལ་ཡ་ཅིག་ཨོ་དེ་ང་རང་ཚོའི་གི་ལས་ཅིག་རེད། ད་དེ་གཟབ་གཟབ་བྱེད་དགོས་རེད། ཡང་དེ་ཅིག་སྙིང་རྗེ་ཅིག་ལབ་ཡ་ཅིག་ར། ང་རང་ཚོ་ཡིན་ན་ཅིག་སེམས་པ་འགྱུར་བ་བཏང་ཡ་ལ་ང་རང་ཚོ་ལག་ཆ་མང་པོ་ཅིག་ཡོད་རེད། ད་ཡིན་ནའི་ཕྱི་ལོགས་མི་ཁ་ཤས་ལ་དེ་འདྲས་ཅིག་ཆོས་དང་དེ་འདྲས་ངོས་ལེན་འདྲ་མི་འདྲ་མ་བྱེད་དུས་ཨ་ནི་དེ་ལ་ཁོང་ཚོས་ཀྱི་ལག་ཆ་ཅིག་རག་གི་ཡོད་མ་རེད། སོ་སོའི་གི་སེམས་པ་དེ་སླེབས་ཡ་ལ། བྱས་ཙང་དེ་འདྲའི་ཐོག་ནས་ཁོང་ཚོས་ཀྱི་ད་རིང་གི་སྤྱི་ཟླ་5་པ་དེའི་སྤྱི་བཏང་ནས་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་བསམ་ཤེས་བྱེད་ཡ་གི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། ད་ཁོང་ཚོས་སོ་སོའི་སེམས་པ་སླེབས་མ་ཐུབ་ང་ཚོ་བསམ་ཤེས་ག་ཅིག་བྱེད་དགོས་རེད་ལབ་ན། ཁོང་ཚོའི་གི་ནང་ལོགས་དེ་ང་ཚོས་ཀྱི་མཐོང་གི་ཡོད་མ་རེད། མི་རྐང་པ་ཆག་སྐྱོ་བྱས་ན་ཨ་ཙི་ཁོ་རྐང་པ་ཆག་ཤག་སྙིང་རྗེ། ཁོ་རྐུབ་བཀྱག་ག་འཛེག་ཐུབ་མ་རེད། ང་ཚོས་རོགས་པ་བྱེད། ཁོ་རྐང་པ་མཐོང་ནས་ང་ཚོས་རོགས་པ་བྱེད་ར། ཁོ་ལག་པ་ཆག་ཤག་སྙིང་རྗེ། ཁོ་ཅིག་ཅ་ལག་ཅིག་ལྗིད་ཁོག་ཆེན་པོ་ཅིག་བཀྱག་ཐུབ་མ་རེད། ང་ཚོས་ཁོ་རོགས་པ་བྱེད་དགོས་ལབ་ན་ང་ཚོས་ཀྱི་ལག་པ་དེ་མཐོང་ནས་རོགས་པ་བྱེད་ག་འགྲོ་ར། ཨོ་ཁོ་མིག་ཅིག་གསལ་པོ་མི་འདུག་ཁོ་མིག་ཡག་པོ་མཐོང་གི་མེད་ས་རེད། མིག་ཤེལ་གྱོན་ཤག་ང་ཚོས་ཁོ་ལ་ཀློག་རོགས་བྱེད་དགོས། ཅིག་སྟོན་རོགས་བྱེད་དགོས་ལབ་ཡིན་ར། ཅིག་མི་དེ་ལ་ཡ་ཨ་ནི་ཅིག་དཀའ་ངལ་ཅིག་ཡོད་རྒྱུ་དེ་གཟུགས་པོ་ཕྱི་ལོགས་ནས་མཐོང་ན་ང་ཚོས་རོགས་པ་བྱེད་ལས་སླ་པོ་ཆགས་ཀྱི་ཡོད་ར། ང་ཚོས་རོགས་པ་བྱེད་དགོས་སོ་སོའི་བྱམས་དང་སྙིང་རྗེ་དེ་གི་ར། ད་མ་བཏང་དུས་ག་རེ། ད་སེམས་ཀྱི་ནང་ལོགས་བདེ་བོ་མེད་རྒྱུ་དེ་ང་ཚོས་མཐོང་གི་མ་ར། གཟུགས་པོ་ཏག་ཏག་ཡོད་ར། གཟུགས་པོ་མི་དབང་པོ་ཆ་ཚང་ཚང་ཡོད་ར། ད་ཡིན་ནའི་སེམས་ནང་ལོགས་ཀྱི་ན་ཚ་དེ་གི་ཨ་ནི་ཕྱི་ལོགས་ལ་སྤྱོད་ཚུལ་འདྲ་མི་འདྲ་སྟོན་རྒྱུ་དེ་ང་ཚོས་ཀྱི་ཨོ་སྨྱོན་པ་རེད་ཤག་ད་ཁོ་སྨྱོན་པ་རེད་ཤག་ཁོ་ཐག་རིང་ཤག་ང་ཚོ་བྲོས་འགྲོ། ལབ་ཡིན་ར། ཨོ་མི་དེ་ཁོ་ར་ཁོ་ར་སྐད་ཆ་གཅིག་པུ་བཤད་ཞེད་སྣང་ཚ་པོ་ཐག་རིང་བསྡད་ལབ་ཡིན་ར། དེ་འདྲ་ཡིན་ང་ཚོ་བྲོས་འགྲོ་གི་འདུག་ཨ། བྲོས་ནས་ཁོ་ཚོ་ལ་ཡང་བསམ་ཤེས་བྱེད་ཀྱི་མི་འདུག་ཨ། ཨོ་འདི་བསམ་ཤེས་བྱེད་ཆེད་དུ་ད་རེས་སྤྱི་ཟླ་5་པ་དེ་ང་ཚོས་ཀྱི་ཨ་ནི་སེམས་ཀྱི་དཀའ་ངལ་ཡོད་མཁན་མི་ལ་ཡང་ཨ་ནི་ང་ཚོས་ཀྱི་བསམ་ཤེས། དཔེར་ན་ཆ་བཞག་ན་ད་མི་གཅིག་སེམས་པ་བདེ་བོ་མེད་ན། ཅིག་བྱེད་ག་ཡོང་གི་འདུག་ན་ར། ལམ་སང་ཅིག་ཁོ་ལ་ཡ་ཅིག་ད་དེ་ཁོ་སྨྱོན་པ་རེད་ཤག་ཁོ་ཡང་ཅིག་ཨིན་འདྲས་མ་ཡིན་པ་བྱས་སྙིང་རྗེ་ལབ་ཡ་ཅིག་ར། སྙིང་རྗེ་ཁོ་སེམས་པ་བདེ་པོ་མེད་ས་རེད། ཁོ་རང་ལ་ཡ་དཀའ་ངལ་ཅིག་ཡོད་ས་རེད། སྙིང་རྗེ་ལབ་ནི་བསམ་བློ་ནང་ལོགས་ལ་ཡ་ཨ་ནི་ཅིག་འགྱུར་བ་བྱེད། བསམ་བློ་བཏང་ཕྱོགས་དེ་འགྱུར་བ་ཞིག་འགྲོ་ནི། ད་ང་ཚོ་ཐག་རིང་པོ་ཞིག་འགྲོ་ནས་ཁོ་ལ་ཡ་མིག་ལོག་ལྟ་ཡ་རེད། ཁོ་ལ་གཡོལ་ཡ་རེད། དེ་འདྲས་མ་བྱེད་ཡ་ཅིག་ར། དེ་འདྲས་བྱེད་ན་ཨ་ནི་ཁོ་འདི་ལས་མང་སྡུག་རུ་འགྲོ་གི་ཡོད་རེད། ཁོ་འདི་ལས་མང་ང་ཝའི་ལེན་སི་ཆགས་ཀྱི་ཡོད་རེད་ལབ་ཡ་ཅིག་ར། འོ་འདི་ལབ་ཀྱི་ཡོད་རེད། བྱས་ཙང་ད་རེས་སྤྱི་ཟླ་5་པ་དེ་འོ་འདི་ཆགས་ཀྱི་ཡོད་རེད། བྱས་ཙང་དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་ང་ཚོ་ལམ་ཁར་དེ་འདྲས་ཁེངས་བསྡད་ཡོད་ར། བུ་ལོ་ཆུང་ཆུང་ལོ་20་25་དེ་འདྲས་ཀྱིས་ཅིག་ལམ་ཁ་ལ་སློང་རྒྱག་བསྡད་ཀྱི་འདུག་ཨ། ད་ཨ་ཙི་སྤུ་གུ་ལོ་ཆུང་ཆུང་དེ་འདྲས་མི་ཚེ་འཕྲོ་བརླག་བཏང་ནས་ག་འདྲས་ཡིན་ན་ལབ་ཡིན་ར། དེ་འོ་འདི་ཚབ་ལ་ཨ་ཙི་ལོ་ཆུང་ཆུང་ནས་ཁོ་རང་སེམས་པ་བདེ་བོ་མེད་ཀྱི་རེད། ཨ་ནི་ཁོ་རང་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད། ཁོ་རང་གི་ཅིག་སྤྱི་ཚོགས་འདིའི་ནང་ལོགས་ལ་མཐུན་རྐྱེན་དེ་ལ་ཁོ་རང་གི་ལོངས་སྤྱོད་ཐུབ་ཀྱི་ཡོད་མ་རེད་ལབ་ཡ་ཅིག་ར། འོ་འདི་འདྲས་ཀྱིས་ཨ་ནི་སོ་སོའི་གི་སེམས་པ་དེ་འགྱུར་བ་བཏང་ནས་ར། ཁ་ཤས་ལ་རོགས་པ་བྱེད་དགོས་འདུག་ན་ཨ་ནི་སོ་སོའི་ངོས་ནས་སེམས་པ་ནང་ལོགས་ལ་བསམ་བློ་འགྱུར་བ་དེ་བཏང་ནས་ཨ་ནི་རོགས་པ་བྱེད་ག་འགྲོ་ཡ་ཅིག་ར། དེ་འདྲ་མི་གཅིག་ང་ཚོའི་གི་དམིགས་བསལ་གྱི་ད་ལྟ་ང་ཚོའི་མེ་འཁོར་ལ་ར་ཊེན་ནང་ལོགས་ལ་ཡ་མི་སྨྱོན་པ་ཞེད་སྣང་ཚ་པོ་འདི་སླེབས་ཀྱི་འདུག་ང་ཚོ་ལམ་སང་བྲོས་འགྲོ་གི་ཞེད་སྣང་ཚ་ཁོ་སྨྱོན་པ་རེད་ཤག་ལ་མིག་ཡ་ཞེ་ཐག་སྤུ་གུ་དེ་ཚོ་ཚུར་འཐེན་བྱེད་ཀྱི་ཡ། དེ་འདྲའི་གི་རྣམ་འགྱུར་དེ་འདྲ་བསྟན་ན་ཁོ་ཚོ་སྡུག་རུ་འགྲོ་གི་ཡོད་རེད་ལབ་འོ། དེ་འདྲའི་རྣམ་འགྱུར་མ་ཡིན་པ་བྱས་ར། སེམས་ནང་ལོགས་ནས་ཨ་ཙི་ད་ཡང་དེ་ལ་སྨྱོན་པ་ཅིག་འདུག་ད་ཁོ་སེམས་པ་བདེ་བོ་མེད་ས་རེད། ཁོ་སེམས་པ་བདེ་བོ་མེད་ན་ཁོ་ག་རེ་ཡིན་ནའི་བྱེད་སྲིད་ཀྱི་རེད་ར། བྱས་ཙང་ཨ་ནི་སོ་སོའི་རྒྱུད་ནས་ཡང་སོ་སོའི་གི་སྲུང་སྐྱོབ་དེ་ཅིག་སྣང་བ་རྣམ་རྟོག་མིན་པ་སོ་སོའི་སྤུ་གུར་བལྟས་ཤོག་བལྟས་ཤོག་སྙིང་རྗེ་ཁོ་སེམས་པ་བདེ་པོ་ཡོད་མ་རེད། ང་ཚོ་ཐག་རིང་སྟེ་ཡང་ཁོ་རང་ག་རེ་བྱེད་ཀྱི་ཡོད་མེད་ཁོ་རང་ཧ་གོ་གི་ཡོད་མ་རེད་ལབ་ཅོ་ར། ཁོ་གིས་ང་ཚོ་ལ་ཞུས་ན་ཁོའི་ནོར་འཁྲུལ་རེད་ལབ་ན་ནོར་འཁྲུལ་མ་རེད། ཁོ་རང་སྙིང་རྗེ་སེམས་པ་བདེ་པོ་མེད་ནི་འདྲ་མ་འདྲ་བྱེད་ཀྱི་ཡོད་རེད་ལབ་ཅོ་ར། དེ་འདྲའི་གི་ང་ཚོས་ཀྱི་བསམ་བློ་འགྱུར་བ་བཏང་ཡ་ཅིག་རེད། བྱས་ཙང་ད་སྤྱི་ཟླ་5་པ་འདི་ལ་ཨ་ནི་སོ་སོས་ཀྱི་དེ་འདྲའི་གི་སྒང་ལ་ཡ་ཨ་ནི་བསམ་བློ་མང་ཙམ་བཏང་ནས་ར། སོ་སོས་ཀྱི་ཕར་ཕྱོགས་དེ་ལ་ཡ་སེམས་པ་བདེ་པོ་དེ་ཁོ་རང་སེམས་པ་བདེ་པོ་མེད་ནི་ཁོ་རང་སྙིང་རྗེ་ད་ཅིག་མཐུན་རྐྱེན་ཅིག་མེད་ནི་ཁོ་ཆགས་ཀྱི་ཡོད་པ་དང་། དེ་འདྲའི་གི་སོ་སོས་ཀྱི་ཨ་ནི་བཟོད་པ་སྒོམ་ཡ་དང་ཨ་ནི་དེ་འདྲའི་གི་ལྟ་ཕྱོགས་དེ་འགྱུར་བ་བཏང་ཡ་དུས་ཚོད་ཅིག་རེད། བྱས་ཙང་དེ་འདྲའི་སོང་ཙང་ཁྱེད་རང་ཚོ་གིས་ད་རིང་སྤྱི་ཟླ་5་པ་དེ་ནང་ལོགས་འདི་གི་སྐོར་ལ་ཡ་ཨ་ནི་ གང་མང་མང་ཅིག་སོ་སོ་གི་གྲོགས་པོ་རེད་གྲོགས་མོ་རེད་ར་ཚང་མ་ལ་ཡང་གསུངས་དང་ར། སེམས་པ་བདེ་པོ་ཡིན་ན་ཨ་ནི་ང་ཚོའི་སེམས་ནང་ལོགས་ཀྱི་སྟབས་མ་བདེ་དུས་ང་ཚོས་ཁོང་ཚོ་ལ་ཡང་ཨ་ནི་ལྟ་ཕྱོགས་ཤིག་སྣ་ཚོགས་བལྟ་ན་ང་ཚོ་སྡུག་རུ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ནས་ཁོང་ཚོ་ལ་ཡང་ལྟ་ཕྱོགས་ཡག་ག་བྱས་ན་ང་ཚོས་སྙིང་རྗེ་ད་ཁོ་སེམས་པ་བདེ་པོ་ཡོད་མ་རེད། སྙིང་རྗེ་ག་རེ་བྱས་ན་དཀའ་ངལ་ག་རེ་འཕྲད་ན་ལབ་ཀྱི་ར། དེ་འདྲའི་གི་ར་ཡང་ཅིག་སྙིང་རྗེ་ལ་ནི་ཁོ་འགྲམ་ལ་འགྲོ་ནས་གང་བྱུང་མང་བྱུང་བྱས་ན་ཡང་སོ་སོ་ལ་ཡང་སློབ་སྦྱོང་ཅིག་དགོས་སྐོར་དང་སེམས་ཅིག་འདི་སྨྱོན་པ་དེ་འདྲ་ལ་ར་ཅིག་སེམས་པ་བདེ་པོ་མེད་མཁན་དེ་འདྲ་ལ་བཅོས་ཐབས་བྱེད་དུས་ང་ཚོས་ཀྱི་ཨ་ནི་སློབ་སྦྱོང་ཅིག་དགོས་ཀྱི་ཡོད། འོ་ནི་སློབ་སྦྱོང་དེ་མེད་ན་སོ་སོ་འགྲམ་ལ་འགྲོ་ཡ་ཡོད་མ་རེད། ག་ཅིག་ཁྱེད་རང་སྐད་ཆ་བཤད་ཐུབ་མ་རེད། ག་ཅིག་ན་ཁོང་ཚོའི་གི་སེམས་པ་བདེ་པོ་མེད་རྒྱུ་དེ་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད། འདི་སའི་ཁོ་ལོ་ཇིསི་ཁོ་ནས་སེམས་ཁམས་རིག་པ་ཐོག་ནས་ཁོང་ཚོ་ལ་སྐད་ཆ་བཤད་སྟངས་མང་དྲགས་ཅིག་བཤད་དགོས་སྐོར། འོ་འདི་སོ་སོ་ལ་ཉམས་མྱོང་མེད་ན་ཡང་གང་བྱུང་མང་བྱུང་བཤད་ན་ཁོ་རླུང་མང་ང་ལངས་ཀྱི་རེད། ཁོ་སེམས་པ་མང་ང་སྐྱོ་བོ་རེད། ཡ་འོ་འདི་འདི་ཐོག་ནས་དཔེར་ན་ཆ་བཞག་ན་མི་གཅིག་སེམས་པ་བདེ་པོ་ཅིག་ཡོད་མ་རེད་ད་ར། ད་ཁོ་ད་རིང་ང་སེམས་པ་སྐྱིད་པོ་མི་འདུག་ལབ་ཡིན་ར། ཨ་ནི་སེམས་པ་སྐྱིད་པོ་མི་འདུག་ལབ་དུས་ཨོ་ད་འགྲོ་བི་ཡར་ཅིག་བཏུང་ཤག་ཤོག་ར། ག་དྲན་པ་བརྗེད་འགྲོ་ར་ན་ད་རིང་ད་བི་ཡར་བཏུང་དགོས། ད་རིང་དྲན་པ་བརྗེད་རེད། སང་ཉིན་ཁོ་རང་འཇགས་རེད་བ། ཁོ་ལ་ང་ཚོས་བཅོས་ཐབས་དེ་བྱེད་མ་སོང་ཨ། དེ་འདྲའི་ཐོག་ནས་དེ་འདྲའི་གི་བཅོས་ཐབས་བྱེད་ཡ་ལ་ཡང་དེ་ལ་ཡང་སློབ་སྦྱོང་གསར་པ་ཅིག་བྱེད་ཡ་ཅིག་ཡོད་ར། ཁོང་ཚོ་ལ་ཡང་སེམས་པ་སྐྱིད་པོ་མེད་ན་ག་རེ་བྱས་ནས་སེམས་པ་སྐྱིད་པོ་མི་འདུག་ཁྱེད་རང་གནས་ཚུལ་ག་རེ་ལྷག་སོང་། གནས་ཚུལ་ལྷག་རྒྱུ་དེ་ལ་ཨོ་ང་ཡང་བྱུང་སོང་ཁྱོད་ལ་བྱུང་སོང་གཅིག་པ་རེད་ལབ་ཡ་ཡོད་མ་རེད། ད་ཡང་དེ་ལབ་ཡ་ཡོད་མ་རེད་ར། ག་ཅི་ན་ལ་ཡང་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ར། ཡིན་ནའི་མ་ཡིན་པ་བྱས་ར། ཨ་ལས་ཁྱོད་ལ་དཀའ་ངལ་འདི་བྱུང་འདུག་ཨ་ཟེར་ན་དཀའ་ངལ་འདི་གི་འདི་གི་ཅིག་ཡོད་ར། དེ་མཉམ་དུ་སྐད་ཆ་བཤད་སྟངས་ཅིག་ཡོད་ར། དེ་ལ་ཡ་དེ་འདྲའི་གི་ར་ཨ་ནི་སློབ་སྦྱོང་ཐོན་རྒྱུ་དེ་འདྲ་ལ་ར་ཁོང་ཚོས་རེ་ཀོ་མེན་ཌི་བྱེད་པར་ཀྱང་ཨོ་ཁྱོད་རང་སེམས་པ་དེ་འདྲའི་སོ་སོ་གི་ཨ་ནི་ཡང་ཁ་ཤས་གྲོགས་མོ་ལ་གྲོགས་མོ་ལ་ལབ་ཐུབ་མ་རེད་བ། ལབ་མ་ཐུབ་ན་ཡང་དེ་འདྲའི་གི་ཁ་པར་བཏང་ནས་ར་སོ་སོ་གི་ཨ་ནི་སེམས་ཀྱི་སྐད་ཆ་གང་ཟག་བཤད་ཡ་ཡོད་ར། དེ་འདྲའི་གི་མཐུན་རྐྱེན་དེ་འདྲ་ཡོད་ར། ཕྱི་རྒྱལ་ལ་དེ་ཚོ་ཨ་ནི་ཕོན་དེ་ཚོ་པེ་ཤ་སྤྲད་དགོས་མ་རེད། ཧྥི་རི་རེད་ར། དེ་འདྲའི་ཡང་སོ་སོའི་ཧ་གོ་འདོད་འདུག་ན་ངས་ཁྱེད་ཚོ་ལ་ཡང་ཤེར་བྱེད་དགོས་ར། ངས་ཁྱེད་ཚོ་ལ་ཡང་སྤྲད་དགོས་ར། དེ་འདྲའི་ཐོག་ནས་དེ་ལ་ཁ་པར་བཏང་ང་ཡོད་རེད། སྐད་ཆ་བཤད་ཡ་སོ་སོའི་དཀའ་ངལ་བཤད་ཡ་ཕ་ནས་ཚོ་ཁྱེད་རང་མི་ཁོ་རང་ངོ་ཤེས་ངོ་མ་རེད། ཁྱེད་རང་སྐད་ཆ་ག་རེ་ལབ་ནའི་འགྲིག་གོ་ར། མི་དེ་ཁྱེད་རང་ལ་ཡང་ཨ་ནི་བསམ་ཤེས་བྱེད་སྐད་ཆ་བཤད་ཀྱི་རེད། དེ་ཨ་ཅིག་སོ་སོ་སོ་བཏུང་ག་འགྲོ་ཉོ་ཆོག་གོ་ཆོག་བྱེད་བྱེད་ན། ཨ་ནི་འདི་སྡུག་རུ་མ་གཏོགས་ཡག་རུ་འགྲོ་མ་ར། ཨ་ནི་སྨྱོན་པ་དེ་ཚོ་ཡར་བཏང་སྨྱོ་ཁང་ནང་བཏང་ཤེ་ན་སྨྱོ་ཁང་ནང་ལོགས་འདྲ་མ་འདྲ་ཆགས་ཀྱི་ད། འདི་འདྲ་ཅིག་དཀའ་ངལ་འཕྲད་ཀྱི་ར། སོ་སོའི་གྲོགས་པོ་གྲོགས་མོ་ཡིན་ནའི། བྱས་ཙང་དེ་འདྲའི་ཐོག་ནས་འདི་ནང་བཞིན་གྱི་ཡང་སོ་སོས་ང་རང་ཚོ་ཆོས་ཤེས་མཁན་ཅིག་ན་དེ་ལ་ཡང་ཆོས་ཀྱི་ཐོག་ནས་བསླབ་བྱ་རྒྱག་ཡ་ཡོད་རེད་ར། ཡང་བསླབ་བྱ་རྒྱག་མ་ཤེས་ན་ཉན་གྱི་རེད་ད་ར། དེ་བྱས་ནས་གཟབ་གཟབ་ཡག་པོ་བྱེད་རོགས། དེ་ཚོ་ལ་ཁོང་ཚོ་ལ་སྐད་ཆ་བཤད་ཡ་སོང་དེ་དཔེ་ཊི་རི་ཀི་ཡོད་རེད་མི་འདུག་སྐད་ཆ་བཤད་སྟངས། ང་ཚོ་ནམ་རྒྱུན་མི་ནང་བཞིན་བཤད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་དེ་འདྲའི་ཐོག་ནས་ནི་སོ་སོས་ཀྱི་ཡང་སེམས་བདེ་པོ་མེད་མཁན་མི་ལ་ཡང་ཨ་ནི་བསམ་ཤེས་དམིགས་བསལ་གྱི་བྱེད་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་སྤྱི་ཟླ་ལྔ་པ་དེ་ང་ཚོས་ཀྱི་དེ་འདྲའི་གི་ཨ་ནི་ཁོ་རང་ཚོ་ལ་བསམ་ཤེས་བྱེད་ཡ་གི་ཉིན་མོ་དེ་བཞག་ཡོད་རེད། འདི་ཨ་ནི་མི་གང་མང་མང་ཅིག་སོ་སོས་ཀྱི་དེ་ལ་ཡ་འདི་གི་ཐོག་ལ་ཡ་སློབ་སྦྱོང་རེད། འདི་གི་ཐོག་ལ་ཡ་ཨ་ནི་ཅིག་ག་རེ་ཡིན་ནའི་ཅིག་སོ་སོས་ཀྱི་སྦྱོང་བརྡར་ཅིག་བྱེད་དགོས་ཀྱི་ཡོད་རེད། འོ་དེ་ཞུ་ཡ་ཡིན། ལག་པ་ཆག་རྒྱུ་དང་རྐང་པ་ཆག་རྒྱུ་དང་ཅིག་མིག་སྐྱོན་ཡོད་རྒྱུ་དང་ང་ཚོ་མཐོང་ནས་ལམ་སང་ལབ་ཀྱི་ར། སྙིང་རྗེ་ལབ་ཀྱི་ར། སེམས་པ་བདེ་པོ་མེད་རྒྱུ་ལམ་སང་ཨ་སྨྱོན་པ་དང་འདྲ་འགྲོ་ཡ། འདི་ང་ཚོའི་ལྟ་བ་འདི་བརྗེ་པོ་རྒྱག་དགོས་རེད། འོ་འདི་རེད། སྤྱི་ཟླ་ལྔ་པ་ཁ་ཅིག་གི་ཉིན་མོ་དེ། སྤྱི་ཟླ་ལྔ་པ་གཅིག་པུ་མ་རེད་ར། སྤྱི་ཟླ་ལྔ་པ་ལ་ང་ཚོས་གི་འདི་ཁྱབ་བསྒྲགས་བྱས། མི་མང་པོ་ཅིག་ཤེས་ན། ཕྱི་ལོགས་འགྲོ་ནས་ར། ཨ་ནི་མི་ཚེ་གང་ཟག་ང་ཚོས་གི་ལྟ་ཕྱོགས་དེ་འགྱུར་བ་བཏང་ན། མི་ཕར་ཚུར་བསམ་ཤེས་བྱེད་མཁན་ག་ཚོད་མང་པོ་རག་གི་རེད། འོ་དེ་ཆེད་དུ་རེད། ལགས་སོ།